ཨོ་སློབ་ཕྲུག་ཚོ་ལ་ཞོགས་པ་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་སློབ་ཚན་ཚོགས་ཐེངས་གསུམ་པ་དེ་བྱས། དེ་རིང་ང་ཚོ་བློ་མི་འདུག་ཨ། ད་འོ་ག་ལ་ནི་བྲིས་ནི། ཨ་ནི་མ་འདྲ་ཞིག་རྒྱག་དེ་རེད་ཤག་ད་གང་ཆེ་ཆེ་ར་མ་བྲིས་ཡོད། ཨ་ནི་སློབ་ཕྲུག་ཚོ་གཟིགས་ཀྱི་ཡིན་ན་མིན་ན། ད་ང་ཚོ་དེ་ཁ་སང་ཞུས་པ་ནང་བཞིན་བང་བྱས། ཨ་ནི་ཕྲད་རང་དབང་ཅན་གྱི་ད་གསུམ་པ་དེ་སླེབས་བསྡད་རོ། ཨ་ནི་གསུམ་པ་དེ་རེད། སློབ་ཚན་བྱས་ན་སློབ་ཚན་བདུན་པ་དེ་རེད་ཤག་སློབ་ཚན་བདུན་པ་དེ་ཕྲད་རང་དབང་ཅན་གྱི་ནང་ལོགས་ནས་ཨ་ནི་དེ་སྒྲ། དེ་ད་ནང་པ་དེ་ས་ཀ་བཏགས་སྐ་ར་བཏགས་སྐྲ་ཟེར་མཁན་དེ་སྒྲ་དེ་བྱས། ད་དེ་ལྟར་དུ་ལས་ཀ་དེ། ལེགས་བཤད་ལྗོན་དབང་གི་སྡོམ་ཚིག་ནང་ལོགས་ལས་ཀ་དེ་ག་རེ་བྲིས་འདུག་ན་དེ་འདུག་སེ་རེད་དོ། མིང་གི་ཐོག་མའི་དེ་སྒྲ་ནི། ཐ་སྙད་འདས་མ་ཐག་པ་དང་། རྣམ་གྲངས་གཞན་ཅན་གཉིས་ལ་འཇུག་ད་ལེགས་བཤད་ལྗོན་དབང་ནང་ལོགས་ལས་ཀ་དེ་དེ་སྒྲ་གི་འཇུག་ཡུལ་དེ་ལས་ཀ་དེ་གཉིས། འདི་འདྲས་གསུངས་བཞག་འདུག་ཨ། ད་དེ་ལེགས་བཤད་ལྗོན་དབང་གི་ཚིག་འདི་ལས་ཀ་དེ་ནི་འགྲེལ་བཤད་རང་མ་བྱས་པ་ན་ད་འདུག་སེ་རེད་དོ་དེ། མིང་གི་ཐོག་མའི་དེ་སྒྲ་ནི་ཟེར་བ་ཇི་ལྟར་ང་ཚོ་མིང་གི་ཐོག་མ་ལས་ཀ་དེ་ནི་དེ་སྒྲ་དེ་མིང་ཐོག་མ་ལ་སྦྱར་དགོས་རེད་ཟེར་བྱས། འདི་ནང་ཚིག་ཅིག་སླེབས་ཡོང་བ་རེད། ད་དེ་ང་ཚོ་གཙོ་ཆེ་བའི་དབང་དུ་རེད་ཅིག་རེད་མི་འདུག་ཅིག་གིས། ཨ་ནི་དེ་སྒྲ་ཚང་མ་མིང་ཐོག་མ་སླེབས་ཀྱི་མ་རེད། ཨ་ནི་མིང་གི་བར་ལ་སླེབས་ཀྱི་རེད། སླེབས་པ་ཡོད་རེད། ཨ་ནི་མིང་གི་མཇུག་ཏུ་སླེབས་པ་ཡོད་རེད། ཡིན་ནའི་ལས་ཀ་དེ་ང་ཚོ་གཙོ་ཆེ་བའི་དབང་དུ་བྱས་བྱས་མིང་གི་ཐོག་མ་ལ་བྱས་པ་རེད་བ། རྩ་བའི་ནང་ལོགས་ནས་ཨ་ནི་མིང་རྐང་གི་ནི་ཡ་བཏགས་རུ་ཟེར་ལབ་ཀྱི་ཡོད་ར། ཨ་ནི་གསུམ་པ་ལ་ནི་ཨེ་སྦྱར་བ། མིང་རྐང་གི་ནི་ཡ་བཏགས་རུ་དེ་གཉིས་མི་གཅིག་པ་གཅིག་པ་རེད་བྱས་བྱས། ཨ་ནི་ག་ས་ནི་མིང་གི་ཐོག་མ་ཟེར་ཞུས་པ་རེད། མིང་གི་ཐོག་མ་ཟེར་དེ་གཙོ་ཆེ་བའི་དབང་གིས་རེད། ཡིན་ན་མིང་གི་ཐོག་མ་ལ་འཇུག་པས་ཁྱབ་ཀྱི་རེད་ཟེར་ན་ཁྱབ་ཀྱི་མ་རེད། ད་དེ་སྒྲ་ནི་ཟེར་ཙང་ན་ད་དེ་གི་ག་ས་ན་ཕྲད་ཁོ་རང་ངོ་བོ་བྱས། ད་ནི་མོ་དེ་ངོ་བོ་སྟོན་པ་བྱས། དེ་སྒྲ་བྱས། ནི་བྱས། ད་དེ་ང་ཚོ་ག་ས་ནས་ན་ཡི་གུ་ནི་ནི་ངེས་བཟུང་རེད། ངེས་བཟུང་རེད། ངེས་བཟུང་རེད་ཟེར་མང་པོ་བཤད་ཚར་ཡིན་པ། དེ་སྒྲ་ཚུར་ངོས་འཛིན་བྱེད་དགོས་པ་རེད་བ། ངོས་བཟུང་བ་ངེས་བཟུང་དེ་རེད་བྱས། ད་བྱས་ན་དེ་སྒྲ་གི་ད་འཇུག་ཡུལ་དེ་ལས་ཀ་དེ་ག་ཚད་ཡོད་རེད་ཟེར། ལེགས་བཤད་ལྗོན་དབང་ནས་བཤད་ན་ན་དེ་སྒྲ་ཐ་སྙད་འདས་མ་ཐག་པ་ཟེར་མཁན་གཅིག་བྱས་རེད། དེ་སྒྲ་ཐ་སྙད་འདས་མ་ཐག་པ་ཟེར་མཁན་གཅིག་བྱས། དེ་སྒྲ་རྣམ་གྲངས་གཞན་ཅན་ལ་འཇུག་པ་ཟེར་བྱས་གཉིས་རེད་ཟེར་རེད་བ། གཉིས་ལ་འཇུག་ཨོ། ད་འཇུག་ཡུལ་དེ་ལས་ཀ་དེ་ཁག་གཉིས་ཡོད་རེད་ཟེར་བ། གཉིས་ལ་འཇུག་ཟེར་དུས་ཁ་སང་ནས་དེ་ལས་ཀ་དེ་འགྲོ་གི་རེད། སྦྱར་དགོས་རེད། འཁྲིད་དགོས་རེད་ཟེར་བ། དེ་ཟེར་རེད། ད་འོག་ལ་མ་ག་དེ་ང་ཚོ་དེ་ཁོ་རང་གི་དབྱེ་བ་དེ་སྒྲ་འཇུག་ཚུལ་གྱི་ནང་གསེས་ཀྱི་དབྱེ་བ་གཉིས་ཡོད་པའི་ནང་ལོགས་ནས་དེ་སྒྲ་ཐ་སྙད་འདས་མ་ཐག་པ་གི་གོ་དོན་རང་མདོར་བསྡུས་ཤིག་ཡིན་ད། ང་ཚོ་མང་པོ་དེའི་ནང་ལ་ཤོང་ཤོང་མི་འདུག་ཚུལ་མདོར་བསྡུས་བཟོས་ཤིག་ད་དེ་སྒྲ་ཐ་སྙད་འདས་མ་ཐག་པ་གི་གོ་དོན་དེ་ལས་ཀ་དེ་སྔར་བརྗོད་པའི་མིང་ཚིག་དེའི་ཚབ་ཏུ། རེད་བ། ཨ་ནི་དེ་སྒྲ་སྦྱོར་བ་ལ་དེ་སྒྲ་ཐ་སྙད་འདས་མ་ཐག་པ་ཟེར་གི་རེད་ཟེར་བ་རེད། དེ་སྒྲ་ཐ་སྙད་འདས་མ་ཐག་པ་ཟེར་གི་རེད། ད་ད་ག་རང་རེད་བ། ང་ཚོ་འདིའི་ནང་ལ་ག་དེ་འདུག་སེ་སླེབས་ཡོང་འདུག་ཨ། ཐ་སྙད་ཐ་སྙད་ཐ་སྙད་ཟེར་གི་ཞིག་རེད་བ། ཐ་སྙད་ཟེར་གི། ཐ་སྙད་ལ་ང་དེ་ཕལ་ཆེ་བ་ད་ང་ཚོ་མིང་གི་ཟེར་གི་རེད་བ། མིང་ལ། མིང་ལ། མིང་ལ་ཐ་སྙད་དོན་དང་ཐ་སྙད་ཟེར་ཙང་འདི་གཉིས་བཤད་ཡོང་ཡོད་བ། ཐ་སྙད་དེ་རེད། ཚིག་ར་མ་དེ་རེད། ཚིག་དང་མིང་ར་མ་དེ་ལ་ཐ་སྙད་རེད་བ། ད་ཐ་སྙད་འདས་མ་ཐག་པ་ཟེར་ན་སྔར་གྱི་མིང་འདས་མ་ཐག་པ་དེ། སྐད་ཆ་བཤད་དགོས་རེད་བ། ང་ཚོ་གཅིག་གིས་ཅ་ལག་གཅིག་གི་མིང་གཅིག་བཤད། ཡང་བསྐྱར་ཅ་ལག་དེ་མིང་མགོ་ནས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 ་ཨ་ནི་ད་ག་རང་རང་འཇགས་བྲིས་བསྡད་ན། ཨ་ནི་ང་ཚོ་སྡེབ་སྦྱོར་གྱི་ཐོག་ནས་བརྡ་སྤྲོད་ཀྱི་ཐོག་ནས་དེ་ཡག་པོ་བརྩི་གི་ཡོད་མ་རེད་བ། ཡང་བསྐྱར་ཡང་བསྐྱར་ན་དོན་དེ་སླེབས་ཡོང་ན། ད་དེའི་ཚབ་ལས་ཀ་དེ་མིང་དེ་ཆ་ཚང་སྨོས་མ་དགོས་པ་བྱས་བྱས། མིང་དེའི་ཚབ་ལས་ཀ་དེ་ད་ནི་པོ་དེ་བྲིས་བྱས། ད་ནི་པོ་དེ་དེ་ཨ་ནི་ཅ་ལག་དེ་མིང་གཏོང་གི་ཡོད་ཙང་། ཨ་ནི་དེ་སྒྲ་ཐ་སྙད་འདས་མ་ཐག་པ། ཐ་སྙད་སྔར་བཤད་མ་ཐག་པའི་ཐ་སྙད་བཤད་མ་ཐག་པ་དེའི་ཚབ་ལ་ཨ་ནི་དེ་སྒྲ་གཅིག་པོ་ལས་ཀ་དེ་ཟེར་གི་རེད། དེ་སྔར་བརྗོད་པའི་མིང་ཚིག་དེའི་ཚབ་ཏུ། སྔོན་ལ་མིང་ཚིག་བརྗོད་དགོས་རེད་བ། དཔེར་ན། བུམ་པ་དེ་སྙིང་རྗེ་ཟེར་ལབ་ཙ་ན་ཐ་སྙད་ག་རེ་བརྗོད་རེད། བུམ་པ་བརྗོད་རེད་བ། ད་འོག་ལ་མ་ག་དེ་དེ་ཚ་ལ་བུམ་པ་དེ་ཨ་ནི་ཅིག་མ་ལབ་ཅིག་བྱས་རེད་བ། ཨ་ནི་བུམ་པ་དེ་ལ་ཟུར་ཡོད། བུམ་པ་དེ་ལ་རི་མོ་ཡོད། བུམ་པ་དེ་ཨ་ནི་དཔེ་དེ་ཨ་ནི་བེད་སྤྱོད་ཆེན་པོ་ཡོད་ཟེར་ཆ་ཚང་བྲིས་དེ་ན་སྙིང་རྗེ་པོ་ཆགས་ཀྱི་མ་རེད་བ། བུམ་པ་དེ་སྙིང་རྗེ་པོ་ཡོད་ཟེར་ལབ་ཚར་བ། ད་དེ་ཚ་ལ་དེ་ལ་ཟུར་ཡོད། ད་ནི་པོ་དེ་དེ་ག་ཅག་རེད། སྔར་འདས་མ་ཐག་པ་བུམ་པ་བརྗོད་སོང་ཨ། བུམ་པ་དེའི་མིང་གི་ཚབ་ལས་ཀ་དེ་དེ་ལ་ཟུར་ཡོད། ཨ་ནི་དེ་ལ་རི་མོ་ཡོད། དེ་ཧ་ཅང་སྙིང་རྗེ་པོ་ཡོད། དེ་ཧ་ཅང་བེད་སྤྱོད་ཆེན་པོ་ཡོད། འདི་འདྲ་བཟོས་རོ། དེ་གསེར་གྱིས་བཟོས་པ་རེད། འདི་འདྲ་བྱས་ན་ང་ཚོ་དེ་འདྲ་མང་པོ་སླེབས་ཡོང་རོ། དེ་ཚང་མ་ལ་དུ་གོ་བ་འགྲོ་གི་རེད། ཐ་སྙད་སྔར་འདས་མ་ཐག་པ་བུམ་པ་རེད། བུམ་པའི་གི་མིང་གི་ཚབ་ལས་ཀ་དེ་ཨ་ནི་དེ་ཚང་མ་བརྗོད་སོང་ཨ། ཨ་ནི་སྔར་བརྗོད་པའི་སྔར་བརྗོད་ཡ་ང་ཚོ་ད་ལྟ་ངས་ཁ་ནས་ལབ་ཡ་ད་ག་རེ་དཔེ་ཆ་ད་ག་རེ་བུམ་པ་བརྗོད་པ་རེད། བུམ་པ་ཞེས་པ་དེ་མིང་དང་ཚིག་གཉིས་ནང་ལ་ནི་ག་རེ་ཨ་ནི་མིང་རེད། བུམ་པ་དེ་སྙིང་རྗེ་པོ་ཡོད་ཟེར་ན་ཨ་ནི་ཚིག་ཆགས་པ་རེད། རེད་བ། དེ་ག་དེའི་ཚབ་ལ་ཡག་ག་དེ་ཨ་ནི་ད་ནང་པོ་དེ་བྱ་ཡོད་འདུག་ཟེར་ལ་སྦྱོར་བ་ལ་དེ་ལ་ཐ་སྙད་འདས་མ་ཐག་པ་ཟེར་གི་རེད། ང་ཚོ་འདི་ན་ཐ་སྙད་ཟེར་ནི་མིང་དང་ཚིག་རང་དོན་གཙོ་ཆེ་བ་མིང་ལ་གོ་བཞག་ན་ཨ་ནི་ང་ཚོ་གསལ་པོ་ཆགས་འགྲོ་གི་རེད། ད་འདི་ད་ལྟའི་དེ་སྒྲ་ཐ་སྙད་འདས་མ་ཐག་པ་གི་དོན་དག་ར་མོ་དེ་བྱས། ད་དཔེ་བརྗོད་ར་མོ་ཅིག་ཞུ་གི་ཡིན་ན་ད་དེ། དཔེ་བརྗོད་ནི། རྒན་ལགས་ཀྱིས་དེབ་བཀྲམ་སོང་། དེབ་བཀྲམ་སོང་། རེད་བ། ད་འདི་ནང་ལ་ཐ་སྙད་དེ་ག་རེ་འདུག་དེབ། ང་ཚོས་ཐ་སྙད་དེ་ག་རེ་བཅུག་འདུག་དེབ་བཅུག་འདུག་ཨ། དེབ་བཅུག་སོང་ཨ། ད་འདི་ནང་ལ་ཡིན་ན་དེའི་སྤུས་ཀ་ལེགས་སོང་ཙང་དེའི་ཐ་སྙད་དེ་ད་ང་ཚོ་ཚིག་སྔོན་མ་འདི་ངོ་འདས་ཚར་བ། འགྲོ་ཚར་བ། འདས་པ་སོང་ཙང་འགྲོ་ཚར་བ། འགྲོ་ཚར་དུས་ཙམ་ན་དེབ་དེ་སྤུས་ཀ་ལེགས། དེབ་དེ་ཁ་གསལ། དེབ་དེ་གོ་ཟིན། དེ་ཟིན་ཡོད་ན་ང་ཚོ་ནི་བརྡ་སྤྲོད་ནང་ལོགས་ནས་གཉིས་བཅུག་ཆགས་ཀྱི་ཡོད་མ་རེད་བ། སྡེབ་སྦྱོར་ནང་ནས་ནི་སྡེབ་སྦྱོར་ཉམས་པའི་སྐྱོན་ཆགས་འགྲོ་གི་རེད་བ། དེ་སོང་ཙང་དེའི་ཚབ་ལ་ཡག་ག་དེ་ད་ཐ་སྙད་དང་མིང་དེ་དེབ་དེའི་ཚབ་ལ་ཡག་ག་དེ་ཨ་ནི་ང་ཚོ་དེ་སྒྲ་རང་གཏོང་གི་རེད་བ། ཨ་ནི་དེ་སྤུས་ཀ་ལེགས། སུ་ཟེར་གྱི་ཡོད་རེད། དེབ་དེ་ཟེར་གྱི་ཡོད་རེད་བ། དེ་སྤུས་ཀ་ལེགས། དེ་ཁ་གསལ། དེབ་དེ་ནང་ཁ་གསལ་པོ་ཞེ་པོ་འདུག་ཟེར་བ། ཁ་གསལ། རེད་བ། ཨ་ནི་དེབ་དེ་ནང་ལོགས་ལ་གོ་བདེ་པོ་ཞེ་པོ་འདུག་དེབ་དེ་གོ་བདེ་པོ་ཞེ་པོ་འདུག་ཟེར་བ། བྱས་ཙང་དེ་དག་གི་ཐ་སྙད་འདས་པ་དེ་ག་རེ་འདས་པ་རེད། བཤད་མ་ཐག་པ་དེ་འདས་མ་ཐག་པ་དེ་དེབ་བརྗོད་རེད། ཨ་ནི་དེབ་དེ་ཚབ་ལ་ཡག་ག་དེ་ཚིག་འདི་གས་གསུམ་གྱིས་ཨ་ནི་ག་རེ་ཟེར་དེ་སྒྲ་བརྗོད་དེ་གཏོང་བ་རེད། ཡང་བསྐྱར་དེབ་ལ་མ་ཞིག་དེ་ཟེར་དེ་སྤུས། ག་ཟེར་ན་ཐ་སྙད་དེའི་ཚབ་ལ་ཡག་ག་དེ་ད་ནང་པོ་དེ་གཅིག་ཐ་སྙད་དེའི་ཚབ་གཏོང་ངེས་ད་ནང་པོ་དེ་གཉིས། ཐ་སྙད་དེའི་ཚབ་གཏོང་ངེས་དེབ་དེ་ད་ནང་པོ་དེ་གསུམ་གྱིས་གཏོང་སོང་ཨ། བྱས་ཙང་དེ་ལ་ཡག་ག་དེ་དེ་སྒྲ་ཐ་སྙད་འདས་མ་ཐག་པ་ཟེར་གི་རེད། བཤད་མ་ཐག་པའི་ཨ་ནི་ཐ་སྙད་དེའི་ཚབ་ལ་ཡག་ག་དེ་འོར་མ་ག་དེ་དེ་སྒྲ་བེད་སྤྱོད་གཏོང་རྗེས་ཨ་ནི་གོང་གི་མིང་ཚིག་གོ་བ་བྱེད་ཐུབ་པ་དེ་ལ་ཨ་ནི་དེ་སྒྲ་ཐ་སྙད་འདས་མ་ཐག་པ་ཟེར་གི་རེད་ཟེར་གྱི། བྱས་བྱས། དེ་ནས་ང་ཚོ་འདི་སློབ་ཚན་ཉུང་ཉུང་ལས་མེད་བ། དེ་ནི་ང་ཚོ་ག་ལེ་ག་ལེ་ཡག་པོ་ཅིག་ཡིན་ད་རེད་བ། ད་ཨ་ནི། དབྱེ་བ་གཉིས་པ་དེ་དེ་སྒྲ་ཐ་སྙད་འདས་མ་ཐག་དེ་སྒྲ་རྣམ་གྲངས་གཞན་སྦྱར་བ། རྣམ་གྲངས་རྣམ་གྲངས་སུ་སོང་ན་ང་ཚོ་སྤྱིར་བཏང་མང་པོ་ཡོད་ར། ཅི་ལགས་དེ། དོན་གཅིག་མིང་གི་རྣམ་གྲངས་དེ་འདྲ་མང་པོ་བྲིས་ཡོད་རེད་བ། དོན་གཅིག་མིང་གི་རྣམ་གྲངས་ཚང་མ་ལོ་དེ་ཨ་ནི་ཁོ་རྣམ་གྲངས་ནང་ལ་ག་རེ་མིང་གི་རྣམ་གྲངས་འགྲོ་ཤེས་ན་འགྲིག་གི་ཡོད་རེད། ང་ཚོ་དེ་ཚོ་གོ་བདེ་པོ་ལས་སླ་པོ་འདུག་བ། ད་དེ་སྒྲ་རྣམ་གྲངས་གཞན་སྦྱར་གྱི་ཨ་ནི་ག་ཟེར་ན་གོ་དོན་ར་མ་དེ་ག་འདྲ་རེད། དེ་སྒྲའི་ཤུགས་ལ་རྣམ་གྲངས་གཞན་ཞིག་སྟོན་པ་ལ་ཟེར། ད་ང་ཚོ་སློབ་དེབ་ནང་ལ་དེ་ཚོ་དེ་ཚོ་མ་ཚིག་ར་མ་ཁ་གསལ་པོ་ཡིན་ན་འདྲ་རིང་པོ་ར་མ་བྲིས་འདུག་བ། ང་ཚོ་མདོར་བསྡུས་མདོར་བསྡུས་མདོར་བསྡུས་ནང་བྲིས་ཤེས་ཤོང་ཤོང་མི་འདུག་བ། དེ་སྒྲའི་ཤུགས་ལ་རྣམ་གྲངས་གཞན་ཞིག་སྟོན་པ། དེ་སྒྲ་དེ་གི་ཅི་ལ་ཅིག་སྟོན་ནས་དེ་གི་ཡང་ཁོ་ར་དོན་གཅིག་མིང་གི་རྣམ་གྲངས་ར་མ་དེ་ར་ཡོད་དགོས་རེད་བ། ང་ཚོ་གོ་བདེ་ཤོས་དེ་རེད་བ། དོན་གཅིག་མིང་རྣམ་གྲངས་གཞན་པ་དེ་སྟོན་པ་འོང་དུས་ན་དེ་སྒྲ་ལས་ཀ་དེ་རྣམ་གྲངས་གཞན་སྦྱར་ཟེར་གི་རེད། སྤྱིར་བཏང་ཁོ་རྩ་བ་རྒྱས་པའི་ནང་དེ་ལ་དབྱེ་བ་རིམ་ཅན་ཡོད་རེད། ཨོ་ཡ། དེ་སྒྲ་དེའི་ཤུགས་ལ་ད་དཔེ་བརྗོད་ཅིག་བྲིས་ན་ག་རེ་ཆགས་སོང་། དཔེ་བརྗོད་འོག་ལ་འདུག་བ། དེ་ག་ས། འདི་ནི་ཤཱཀྱ་ཐུབ་པ་སྟེ། ཤཱཀྱ་ཐུབ་པ་སྟེ་ཟེར་སླེབས་སོང་བ། ད་དེ་ག་རེ་ཟེར་ན། ཤཱཀྱ་ཐུབ་པ་ཟེར་མཁན་དེ་དོན་གཅིག་མིང་རྣམ་གྲངས་ད་ག་རེ། ཉི་མའི་གཉེན་ཡང་དེ་ཡིན་ཟེར་ན་ག་ཟེར་ན། དེ་གི་མིང་དོན་གཅིག་མིང་རྣམ་གྲངས་སུ་གཏོང་གི་འདུག་བ། ཨ་ནི་བུ་རམ་ཤིང་པ་ཡང་དེ་ཡིན་ཟེར་ན་དོན་གཅིག་མིང་རྣམ་གྲངས་གཏོང་གི་འདུག་བ། འོ་འདི་ལ་རྣམ་གྲངས་གཞན་ཞིག་གཏོང་བ། ག་ཅི་ཡོད་རེད། ཡིན་རྒྱུ་གང་ལ་བརྗོད་པ་དེ་ག་རེ་བརྗོད་པ་རེད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་བརྗོད་པ་རེད་བ། ཨ་ནི་ཤཱཀྱ་ཐུབ་པ་བརྗོད་འདུག་ན་ད་འོག་ལ་མ་ག་དེ་དེ་འདྲ་དེ་ག་ན་ཤཱཀྱ་ཐུབ་པའི་གི་དོན་གཅིག་མིང་གི་རྣམ་གྲངས་དེ་ཉི་མའི་གཉེན་ཡང་དེ་ཡིན། ཉི་མའི་གཉེན་ཟེར་དེ་ཤཱཀྱ་ཐུབ་པ་ལ་གོ་ཐུབ་ཀྱི་རེད། རེད་བ། ཨ་ནི་བུ་རམ་ཤིང་པ་ཟེར་མཁན་དེ་ཤཱཀྱ་ཐུབ་པ་ལ་གོ་ཐུབ་ཀྱི་རེད། བྱས་ཙང་ཤཱཀྱ་ཐུབ་པའི་དོན་གཅིག་མིང་གི་རྣམ་གྲངས་དེ་འོག་ལ་མ་བསྟན་གྱི་ཡོད་ཙང་རྣམ་གྲངས་གཞན་བརྗོད་པ། དོན་གཅིག་མིང་རྣམ་གྲངས་གཞན་བརྗོད་པ་དེ་རེད། ད་ང་ཚོ་འདི་འདྲ་འདི་དེ་རིང་སློབ་ཚན་འདི་རིང་པོ་ར་མ་འདུག་བ། བྱས་ཙང་ངས་དུམ་བུ་གཉིས་བཟོས་ཡིན་པ། དུམ་བུ་གཉིས་བཟོས་ཡིན་འདུག་ཙང་ན་འདི་དེ་རིང་ད་ག་རང་བཞག་ཡིན་པ། འདི་ཞུ་ཡིན། ད་འདིའི་ནང་ལ་ག་རེ་བཤད་རེད་ལ། ཨ་ལོ་རྣམ་གྲངས་གཞན་བརྗོད་དེ་ཡོད་རེད་ཅིག་དེ་རེད། ཨོ། འདིའི་ནང་ལོགས་ལ་ག་རེ་ཅིག་ཞུ་ན་རེད་བ། ད་སློབ་ཚན་ནང་ནས་བྱས་ན་བདུན་པ་དེ་རེད། ང་ཚོ་བཤད་ཡག་གི་ཕྲད་རང་དབང་ཅན་ནང་ལོགས་ནས་ཨ་ནི་འདི་དེ་སྒྲ་བཤད་ཀྱི་ཡོད་ཟེར་བ། དེ་སྒྲ་བཤད་ཡག་གི་ཨ་ནི་གཞན་དབང་གི་རྩ་བ་འདིའི་ནང་ལོགས་ལ་ག་དེ་མིང་གི་ཐོག་མ། ཐོག་མའི་དེ་སྒྲ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་སྦྱར་གཉིས་ལ་འཇུག་ཟེར་བྱས། ཨ་ནི་དེ་སྒྲ་འགྲོ་ས་གི་ཡུལ་དེ་ལ་ཨ་ནི་གཉིས་རེ་གཉིས་ལས་བཤད་ཡོད་མ་རེད། རྩ་བ་བརྒྱད་པའི་ནང་ལ་ག་དེ་དགུ་བཤད་ཡོད་རེད་བ། གཉིས་ལས་བཤད་ཡོད་མ་རེད། ད་འདིའི་ནང་ལ་ཚིག་གི་གོ་དོན་རམ་བྱས་ཏེ་མིང་གི་ཐོག་མ་ཟེར་དུས་ཙམ་ལ་ཡིན་གཅིག་མིན་གཅིག་དེ་སྒྲ་དེ་ཨ་ནི་མིང་གི་ཐོག་མ་ལ་བྲིས་དགོས་ཀྱི་རེད་པས། མིང་ཐོག་མ་ལ་བྲིས་དགོས་པའི་ཁྱབ་པ་ཡོད་མ་རེད། གཙོ་ཆེ་བའི་དབང་དུ་བྱས་པ་རེད། དེ་ཚོ་ཚང་མ་མིང་གི་ཐོག་མ་ལ་མི་འདུག་བ། དེ་སྒྲ་ཚང་མ་ལ་མིང་གི་ཐོག་མ་ལ་མི་འདུག་བ། ད་དེ་མིང་གི་ཐོག་མར་འདུག་བ། དེ་གས་གསུམ་པོ་དེ་རེད་བ། མིང་གི་ཐོག་མར་འདུག་བ། ཡིན་ན་མིང་གི་ཐོག་མ་ལ་ཡོད་པའི་ཁྱབ་པ་ཡོད་མ་རེད། མང་ཆེ་བ་རང་གི་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བཞག་པ་རེད་ཟེར་བ། ད་དེ། དེ་སྒྲ་འཇུག་ཡུལ་གཉིས་ཡོད་པའི་ནང་ལ་ནས་དང་པོ་དེ་སྒྲ་ཐ་སྙད་འདས་མ་ཐག་པ། ལེགས་བཤད་ལྗོན་དབང་ནས་བསྟན་པ་རེད་བ། དེ་སྒྲ་ཐ་སྙད་འདས་མ་ཐག་པ་རེད་བ། ད་ཐ་སྙད་འདས་མ་ཐག་པ་སོ་ཐ་སྙད་ཟེར་དུས་ག་ཚོད་རེད། མིང་བཤད་མ་ཐག་པ་དེ་སྔར་མིང་བཤད་མ་ཐག་པ་རེད། ད་ཐ་སྙད་འདས་མ་ཐག་པའི་དོན་དག་ག་རེ། གོ་དོན་ར་མ་ག་རེ། སྔར་བརྗོད་པའི་མིང་ཚིག་དེའི་ཚབ་ཏུ་དེ་སྒྲ་སྦྱོར་བ་ལ་དེ་སྒྲ་ཐ་སྙད་འདས་མ་ཐག་པ་ཟེར་གྱི་རེད། ད་ང་ཚོ་འདི་གོ་དོན་ལྟར་བ་ཐ་སྙད་འདས་མ་ཐག་པ་གོ་དོན་བྱས། འདི་དཔེ་བརྗོད་བྱས། ད་ཨ་ནི་དེ་སྒྲ་ཐ་སྙད་འདས་མ་ཐག་པའི་དཔེ་བརྗོད་འདི་ཞིག་བྲིས་ད་ལབ་སོང་ན། ཨ་ནི་རྒན་ལགས་ཀྱིས་དེབ་དེ་བཀྲམ་སོང་ཟེར་ཙང་རེད་བ། ཨ་ནི་ཐ་སྙད་ག་རེ་བརྗོད་ཡོད་རེད་ཟེར་ན་དེའི་ནང་ལ་དེབ་བརྗོད་ཡོད། དེབ་རེད་བ། དེབ་བརྗོད་ཡོད་རེད། ད་དེབ་དེ་འདི་ལ་མ་ག་དེ་ཚིག་འདས་དུས་དེ་འདས་ཚར་དུས་ཡང་འདས་ཚར་བ། ད་ཐ་སྙད་འདས་ཚར་བ་བཤད་ཚར་བ་བཤད་ཚར་མ་ཐག་པ་དེའི་རྩ་ལས་ག་དེ་ད་དེ་འདྲ་བྱས་བྱས་ཚིག་ག་ཚོད་མ་བྲིས་ཡ་ཡིན་ནོ་ལས་ག་དེ་འོ་དེ་ལ་དེ་སྒྲ་ཐ་སྙད་འདས་མ་ཐག་པ། གང་མིང་གི་ཚབ་དགོས་མ་ཐག་ཨ་ནི་དེའི་གུ་ག་ལས་དེ་ཁ་གསལ་དེ་གོ་བདེ་སོང་ཙང་ད་ནི་མ་བྲིས་སོང་ཨ། དེ་འདྲ་ཚང་མ་ལོ་ག་རེ་བྱས་ཡོད་རེད། དེབ་སྟོན་འདུག་རེད། ད་དེ་འདྲ་རྣམ་གྲངས་གཞན་ཅིག་ཏུ་ལས་ག་དེ་ཁོ་དེ་འདྲ་དེ་ཤུགས་ལ་ཡ་ག་དེ་རྣམ་གྲངས་གཞན་པ་ཞིག་གཏོང་གི་འདུག་ན། དེ་སྒྲ་ནུས་པ་ག་རེ་བ་གཏོང་གི་འདུག་ན་དེ་ལ་དེ་སྒྲ་རྣམ་གྲངས་གཞན་ཅིག་ཟེར་གི་རེད། ད་ང་ཚོ་འདི་ནང་དཔེ་བརྗོད་ཅིག་བརྒྱབ་ན་ན་འདི་ནས་ཨ་ནི་ཤཱཀྱ་ཐུབ་པ་སྟེ་ཟེར་ཙང་ན་ཤཱཀྱ་ཐུབ་པ་དེ་ག་རེ་ཟེར་ན། ཁོ་རང་གི་ཨ་ནི་ག་རེ་ཟེར་ན་གཞི་གཅིག་རེད་རོ། ད་དེ་གི་དོན་བྱེད་མིང་གི་རྣམ་གྲངས་རེད་མོ་ག་རེ་བསྟན་གི་འདུག་ཉེར་ལེན་གཉིས་ཡང་དེ་ཡིན། བུ་རམ་ཤིང་པ་ཡང་དེ་ཡིན་ཟེར་ན་དེ་གི་དོན་བྱེད་མིང་གི་རྣམ་གྲངས་བསྟན་གི་འདུག་རྣམ་གྲངས་གཞན་པ་སྟོན་པ་ཟེར་དུས་དེ་རེད། ད་ང་ཚོ་འདི་འོ་ལ། འོ་ལགས་སོ། ད་ང་ཚོས་འདི་ལེགས་བཤད་ལྗོན་དབང་རང་གིས་བསྟན་པ་དེ་ལ་ག་དེ་ཐ་སྙད་འདས་མ་ཐག་པ་དང་ཐ་སྙད་རྣམ་གྲངས་གཞན་ཅིག་གཉིས་ཟེར་བ། ད་ཡིན་ན་ལ་ག་དེ་ང་ཚོས་རྩ་བའི་ནང་ལ་ལ་ག་དེ་ཨ་ནི་ཐ་སྙད་དེ་ལ་ག་དེ་གསུམ་ཡོད་རེད། དེ་ན་ད་ག་གཅིག་ག་རེ་ལ་རེད་ན་ཨ་ནི་དེ་སྒྲ་ལྷག་བཅས་ཟེར་མཁན་ཅིག་ཅིག་ཡོད་རེད། རྩ་བའི་ནང་ལ་ག་དེ་དེ་རེད་བ། ཨ་ནི་མིང་གང་གི་ནི་ཐོག་མ་རུ་གསུམ་པ་ལ་ནི་ཨེ་བྱ་བ། ཨ་ནི་ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོ་དབང་དུ་གཉིས་ཡིན་ནོ་ཟེར་བ། ཨ་ནི་དུས་ཀྱི་དབང་དུ་བཞི་རུ་གྱུར་ཞེས་བྱས་དགུ་དེ་བཤད་ཡོང་བ་རེད་བ་རྩ་བའི་ནང་ལ། ད་ང་ཚོ་འདི་བཤད་ཅིག་མ་བཤད་ན་ནི་ཡོང་གི་མི་འདུག་སློབ་དེབ་རྒྱབ་ལོགས་ལ་ཚེ་ཙམ་ཅིག་བཀོད་འདུག་བ། བྱས་ཙང་ང་ཚོ་འདི་ཅིག་བཤད་ཡ་བྱེད་དགུ་དེ། བྱས་ཙང་ད་ལྟ་ང་ཚོས་དུས་ཀྱི་དབང་གིས་གཉིས་དེ་དང་དངོས་པོ་དབང་གིས་བཞི་དེ་སང་ཉིན་བཤད་ཡ་བྱེད། ད་ལྟ་ང་ཚོ་འདི་ཀ་ལ་སྣོན་པའི་ཅིག་ག་རེ་རྒྱག་ཡོད། དེ་སྒྲ་ལྷག་བཅས། ལེགས་བཤད་ལྗོན་དབང་གིས་མ་བསྟན་གཞན་འཇོག་རྩ་བ་རྒྱལ་བའི་ལས་བསྟན་པ་དེ་སྒྲ་ལྷག་བཅས་དེ་ཡང་སྣོན་པའི་རྒྱབ་བྱས། ཨ་ནི་ཐ་སྙད་འདས་མ་ཐག་པ་ལ་གསུམ། འདི་ཞུ་གི་ན་རོ། ད་དེ་སྒྲ་ལྷག་བཅས་དེ་ལ་ག་དེ་ང་ཚོ་དེ་ད་དུས་དུས་སུ་ཡོད་ད། དེ་སྒྲས་བརྗོད་བྱ་ལྷག་མ་ཡོད་པར་སྟོན་པ་ལ་ཟེར་གི་རེད། རེད་བ། ལྷག་བཅས་སུ་ང་ཚོ་འདི་བཞིན་འགྲོ་ཚར་བ། ང་ཚོ་ཁ་སང་ཉི་མ་འགོར་འགྲོ་ཚར་བ། ལྷག་བཅས་ལྷག་བཅས་སུ་ལྷག་མ་དང་བཅས་པ། བརྗོད་བྱ་ལྷག་མ་དང་བཅས་པ། དོན་དག་ལྷག་མ་དང་བཅས་པ། བཅས་པ་ནི་ལྡན་པ་ཡོད་པ་དེ་རེད་བ། ཡོད་པ། བརྗོད་བྱ་ལྷག་མ་ཡོད་པ་སྟོན་པ། བརྗོད་བྱ་ལྷག་མ་དང་བཅས་པ་སྟོན་པ། བརྗོད་བྱ་ལྷག་མ་དང་ལྡན་པ་སྟོན་པ་ཟེར། ང་ཚོ་འདི་ག་གཅིག་པ་གཅིག་རྐྱང་རེད་བ། ད་དེའི་དཔེ་བརྗོད་ར་མ་ཅིག་བྲིས་ཡོང་ན་ན་ག་རེ་ཡོད་རེད། བརྗོད་བྱ་ལྷག་མ་ཡོད་པ་སྟོན་ཐུབ་མཁན་དཔེ་བརྗོད་ག་རེ་ཡོད་རེད། མེ་ཡོད་དེ། ཁ་སང་ང་ཚོ་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཙ་ན་ང་ཚོ་གཏན་ཚིགས་རིམ་པར་འགྲོ་ཡིན་པ། ད་དེ་དུ་བ་ཡོད་པའི་ཕྱིར་ཟེར་རྟགས་དེ་མ་བཀོད་བྱས་བྱས་ཨ་ནི་ཁོ་རང་ལས་ཀ་དེ་མེ་ཡོད་དེ་གཅིག་པོ་དམ་བཅའ་ནས་བཞག་སོང་ན་ན་ད་དེ་ཁོ་ལ་དེ་ད་ནི་མོ་དེ་དེ་ག་ཅིག་འདུག་མེ་ཡོད་དེ་ཟེར་དེ་ཁོ་ལ་མ་ག་དེ་རྟགས་རམ་རྒྱུ་མཚན་རམ་ག་རེ་བཤད་ན་ཅིག་བཤད་དགོས་འདུག་འགྲེལ་བཤད་རྒྱག་དགོས་འདུག་བརྗོད་བྱ་ལྷག་མ་སྟོན་འདུག་ད་ནི་མོ་དེ་དེ་རེད་བ། རྫོགས་པ་གཏོང་གི་མི་འདུག་བྱས་ཙང་དེ་ལས་ཀ་དེ་བརྗོད་བྱ་ལྷག་མ་དང་བཅས་པ། མེ་ཡོད་དེ་ལ་དེ་འདི་ཀོ་ལ་ཀ་དེ་བརྗོད་བྱ་ལྷག་མ་ཡོད་རེད་བཤད་དགོས་པ། བརྗོད་བྱ་ལྷག་མ་གཏོང་དགོས་པ་རེད་བ། ད་ནི་མོ་དེ་ནུས་པ་གི་ད་ག་གཏོང་གི་རེད། རྟགས་གཏོང་གི་ཡིན་ན་རེད། རྒྱུ་མཚན་གཏོང་གི་ཡིན་ན་འགྲེལ་བཤད་གཏོང་གི་ཡིན་ན་ག་རེ་ཡིན་ན་ཅིག་གཏོང་དགོས་པ་རེད། བྱས་ཙང་འདི་གི་མེ་ཡོད་དེ་ཟེར་དེ་བརྗོད་བྱ་ལྷག་མ་ཡོད་པ་ཅིག་གཏོང་ཡ་རྫོགས་ཡ་མ་རེད་ཟེར་བ། ད་ག་ནང་བཞིན་གྱི་ལེགས་བཤད་ལྗོན་དབང་ཁོ་རང་ནང་ལ་འཇམ་པའི་དབྱངས་ལ་གུས་བཏུད་དེ་ཐུ་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། ཨ་ནི་གུས་བཏུད་དེ་གཅིག་ཡོད་པ་ད་ནི་མོ་དེ་རེད། དེ་ག་ཅག་རེད་ན་ད་དེ་ཚོ། མཚམས་འཇོག་པ་རེད་བ། མཚམས་ག་ཅག་རེད། མཆོད་བརྗོད་དང་རྩོམ་པ་དམ་བཅའ་གཉིས་མཚམས་འཇོག་པ་རེད་བ། དེ་གཉིས་པ་རེད་ག་རེད། མཚམས་འཇོག་པ་རེད་བ། དོན་མཚམས་འཇོག་པ་རེད་བ། མཚམས་སྦྱོར་རེད། གུས་བཏུད་དེ་ཟེར། ད་ག་ནང་བཞིན་གྱི་དཔེ་བརྗོད་ཡང་ང་ཚོ་གཞན་པ་ཅིག་ཞིག་ན། ལྷ་མཛེས་ཏེ། ལྷ་ཟེར་ནས་མཛེས་པོ་ཡོད་རེད། མཛེས་པོ་ཡོད་རེད་དེ། ད་དེ་ཀོ་ལས་ཀ་དེ་ཡང་འགྲེལ་བཤད་རམ་གཞན་པ་ཅིག་རྒྱག་ཅིག་ལྷག་དེ་ལྷའི་གི་འགྲེལ་བཤད་རྒྱག་ཅིག་ལྷག་དེ་རེད། ལྷ་མཛེས་ཏེ་ཟེར་ས་རེད་བ། དེའི་རིགས་ཚང་མ་ལ་བརྗོད་བྱ་ལྷག་མ་ཡོད་པ་ཙམ་ཞིག་གཏོང་དགོས་པ་རེད། བརྗོད་བྱ་ལྷག་མ་ཡོད་པ་ཙམ་གཏོང་མཁན་དེ་ལ་ཀ་དེ་དེ་སྒྲ་ག་ཟེར་རེད། ལྷག་བཅས་ཟེར་གི་རེད། ང་ཚོ་དེ་ལེགས་བཤད་ལྗོན་དབང་ལ་མ་བསྟན་པ། རྩ་བ་ལས་བསྟན་པ་དེ་སྒྲ་ལྷག་བཅས་དེ་ཡང་ཁ་སྐོང་། ད་ང་ཚོ་ནི་ག་ས་ཐ་སྙད་འདས་མ་ཐག་པ་དེ་ན་གསུམ་ཞེས་འགྲོ་ཡི་ད་རེད་བ། ཨ་ནི་དེ་རིང་བཤད་ཡ་ད་ག་རང་ཡིན། སློབ་ཚན་ནང་ནང་ལས་མེད། ཨ་ནི་ག་ཚོད་རེད། སློབ་ཚན་དེ་ག་ཚོད་ཐུབ་ཐུབ་ཅིག་མར་ཀློག་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ།